གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཨོ་ལགས་སོ། ད་དེ་རིང་ད་བསྟན་པ་སྤྱི་དང་བྱེ་བྲག་སྤྱོད་འཇུག་ཡལ་ག་ལ་སོགས་པ། ད་དེ་འདྲ་གི་བགྲོ་གླེང་འདིའི་ཐོག་ལ། དེ་ནས་ཕི་པི་མཁན་སྤྲུལ་ད་འདུས་པ་རྒྱ་མཚོ། ཨོ་དེ་ཚོ་ཚང་མ་ལ། དེ་འདི་ན་མཆིས་པ་གི་ད་དགེ་འདུན་གྱི་སྡེ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། ཨོ་ལགས་སོ། ད་ལྟ་འདི་ནས་ཕར་སྐད་ཆ་མདོར་བསྡུས་རེ་ཞུ་སོང་བ་རེད། ད་དེ་ཡང་བཀའ་སློབ་འདྲ་བོ་ཅིག་དེ་ཡང་ཁོ་ཆོས་བཤད་འདྲ་བོ་ཅིག་དེ་འདྲ་ཅིག་དམིགས་བསལ་མ་རེད། དེ་རང་རང་སོ་སོ་གི་དྲན་ཚོར་གི་ཐོག་ནས་ཡང་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ད་དེ་ཚོ་ལ་ཕན་པ་ཅིག་བྱུང་ན་བསམ་པ། ད་དེ་འདྲ་གི་ཐོག་ནས་སྐད་ཆ་མདོར་བསྡུས་ཅིག་ཞུ་གི་ཡོད་རེད། ད་སྐད་ཆ་མདོར་བསྡུས་ཅིག་ཞུ་བའི་སྐབས་ལ་དེ་ལ་དོན་ཚན་འདི་དེ་ཁག་གསུམ། ད་དེ་གི་ཐོག་ནས་ཕར་ཅིག་ཞུ་གི་ཡོད་རེད། དོན་ཚན་དང་པོ་འདྲ་ཅིག་ད་དེ་གསུམ་དེ་ཞུ་དགོས་པའི་རྒྱུ་མཚན་འདྲ་ག་རེ་ཟེར་ན། ད་ང་ཚོ་སངས་རྒྱས་ཀྱི་བསྟན་པ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་བསྟན་པ། ད་ཡུལ་དུས་འདི་ལ་ལྟོས་པའི་དེ་དངོས་གནས་དྲང་གནས་ཀྱི་བསྟན་པ་མི་ཉམས་པ་དང་། དེ་ནས་ཉམས་པ་སོར་ཆུད་ཡོང་བ་གི་དོན་ལ་བསམ་མནོ་མ་གཏོང་རང་གཏོང་འདྲ་བོ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་དེའི་དོན་དག་ལ་ཕར་ཅིག་ཞུ་ཡོད་རེད་མ་གཏོགས་ཡང་གསེར་རི་ཟེར་ལ་མ་ཎི་གི་ལུང་ཕུད་ནང་བཞིན་ཁྱེད་རྣམ་པ་ད། དེ་ནས་ད་མཁས་པ་དགེ་འདུན་བསམ་གྱིས་མི་ཁྱབ་པ་དེ་ཚོ་ལ་ཞུ་དགོས་ཡ་ཟེར་གཞན་དག་ཡོད་མ་རེད། ད་དེ་གི་ཐོག་ནས་ཕར་ཅིག་ཞུ་དུས་དེ་ད་ལྟ་དོན་ཚན་གསུམ་དེ་ཤེས་དགོས་རྒྱུ་མཚན་འདྲ་བོ་དེ་རྩ་བ་དེ་རེད། དེ་ནང་ནས་དང་པོ་དེ་ལ་ཆ་མཚོན་ན། ད་རབ་བྱུང་དང་སྔགས་པ་གཉིས་ཀྱི་སྡེ་ཟེར་བའི་ཟེར་ན་འགྲིག་གི་འདུག་བ། དེ་རབ་བྱུང་དང་སྔགས་པ་གཉིས་ཀྱི་སྡེ་ཟེར་བའི་རབ་བྱུང་དང་སྔགས་པ། ད་ཁོ་གཉིས་ཀྱི་ཀུན་སྤྱོད་ཡར་རྒྱས། ཀུན་སྤྱོད་ཕུན་སུམ་ཚོགས་པ། ད་དེ་ཡོང་དགོས་ཡ་དེ་ད་ལྟ་འདི་ནི་དོན་ཚན་དང་པོ་དེ་ཞུ་གི་ཡོད་རེད། ད་དེ་དང་པོ་རབ་བྱུང་གི་སོགས་ཀྱི་ཀུན་སྤྱོད་ཡར་རྒྱས་ཕུན་སུམ་ཚོགས་པ་ཡོང་དགོས་ན་ག་འདྲ་དགོས་རེད་ཟེར་ན། ད་དེ་ལ་ད་སྐད་ཆ་གསར་པ་ཟེར་ཡ་འདྲ་གི་ཁ་སྣོན་དགོས་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དམ་ཆོས་འདུལ་བ་གཞིར་བཞག་ད་དེ་འདྲ་ཟེར་འགྲོ་བ་གི་སྐབས་ལ་དེ་ནི་དགེ་ཚུལ་ཕ་མ་དང་དེ་དགེ་སློང་ཕ་མ་ལྟ་བུ། རབ་བྱུང་གི་སོགས། ད་དགེ་བསྙེན་ཕ་མ་ལ་སོགས་པ་ལྟ་བུ་ཁྱིམ་པ་གི་སོགས། དེ་དག་རང་རང་སོ་སོ་གིས་དེ་ནི་ཉམས་ལེན་བྱེད་ལུགས། དེ་ནས་རྩ་བ་དང་ཡན་ལག་གི་བསླབ་བྱ་དེ་ཚོ་ཚང་མ་དམ་ཆོས་འདུལ་བ་གི་ནང་ནས་གསུངས་ཡོད་རེད་བ། ད་དེ་རང་རང་སོ་སོ་གི་ཡ་ཕར་བསླབ་ནས་རང་གི་ནུས་པ་ཅི་ཡོད་ཀྱི་ཐོག་ནས་དེ་ནས་རང་རང་སོ་སོ་གི་བསླབ་པ་དེ་མ་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་བ་གི་ཐབས་ལ་བརྩོན། ད་དེ་ལ་གཏམ་རྒྱུད་ལོ་རྒྱུས་ཀྱི་ཐོག་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནང་བཞིན། དཔེར་ན་དགེ་སློང་ལྟ་བུ་ཅིག་ཆ་བཞག་ན་འདུལ་ཁྲིམས་253་པོ་ཆ་ཚང་བ། འདི་ནས་ལྟུང་བ་ཡང་བྱུང་མ་མྱོང་། བཤགས་དགོས་ཡང་བྱུང་མ་མྱོང་ཟེར་ཡ་འདྲ་བོ། ད་ལྟའི་ཡུལ་དུས་ཀྱི་ཐོག་ནས་དཀའ་མོ་རེད་བ། ཡིན་ནའང་རྩ་བ་གི་ཐག་བཅད། རབ་ནི་འདུལ་ཁྲིམས་253་འདྲ་བོ་དགེ་སློང་ལྟ་བུར་ཆ་བཞག་ན། དེ་ནས་དེ་ཙམ་མ་བཟང་ན་ཡང་། འོ་ན་བཅུད་དུ་འདྲ་བོ། དེ་མ་མཐའ་མ་མཐའ། ད་ཕམ་པ་གི་གནས་ལྟ་བུ། ད་དེ་ཚོ་ལ་འབད་འབུངས་བྱས་པའི་ཐོག་ནས་ཡན་ལག་གི་བསླབ་བྱ་ཉམས་སོང་བ་དེ་དག་བདག་ཡ་མ་གི་ངོ་གི་དེ་ནི་སོ་བཟུང་རེད། དེ་གི་སྐབས་སོ་སོ་ལ་འདུལ་བ་གཞིར་བཞག་ཟེར་ནས་ཕར་ཅིག་བཤགས་རྒྱུ་རེད་བ། མ་གཏོགས་ཡང་བྱས་ཏེ་ལྟུང་བ་དེ་གོས་ཚར་རེ་ནས་ཕར་བཤགས་རྒྱུ་མེད་པ་འདྲ་བོ་ཅིག་ཡོད་དེ་ལུགས་ཀྱི་ཆགས་ཡོད་མ་རེད། དེ་ནས་དེ་འདྲ་གི་ཐོག་ནས་དང་པོ་ལྟུང་བ་གི་མ་གོས་པ་དང་། གོས་ཚར་བ་གི་རྗེས་ལ་སྲིད་ཇུས་ཟེར་གྱི་ཐབས་ལམ་འདྲ་བོ་དེ། དེ་ནས་ག་འདྲ་ཅིག་ཆགས་ཡོད་རེད་ཟེར་ན་དམ་ཆོས་འདུལ་བ་ལས་ལྷག་ས་ཅི་ནང་གི་ཡོད་མ་རེད་བ། སོ་སོ་ཐར་པའི་མདོ་ལས་མཐུན་པ་ཟས་ནོར་བརྒྱ་པ་ཡི། རྩ་ནི་སོ་སོ་ཐར་འདི་ཡིན། གསུངས་པ་ནང་བཞིན། དེ་ནས་སེམས་ལྟ་མི་དགོས་ལྟ་བུ་དེ་འདུལ་བྱེད་ཀྱི་སྲབ་ལྟ་བུ་དེ་ད་དམ་ཆོས་འདུལ་བ་ལས་ལྷག་ཙམ་གྱི་འཇིག་རྟེན་གྱི་ཁམས་ལ་མེད་པ་རེད་བ། ད་དེ་དངོས་གནས་བསམ་མནོ་ཅིག་བཏང་ན་དཔེ་ཧ་ལས་པོ་ལྟ་བུ་ཅིག་རེད་བསམ། རང་རང་སོ་སོ་ཡིན་ན་དེ་བསམ་གི་ཡོད། ག་རེ་ཟེར་ན་འཛམ་བུ་གླིང་ཆོས་ལུགས་སྣ་མང་རེད་བ། དེ་རང་རང་སོ་སོ་གི་རྗེས་འབྲང་དེ་ཚོ་ཁྲི་ཕྲག་དང་འབུམ་ཕྲག་ཟེར་ཡང་འདྲ་བ་ད་མང་པོ་རེད། དེ་དེ་ཚོ་མང་པོ་ཅིག་གི་ཁྲིམས་ལ་ཞི་བ་དང་དྲག་པོ་ཟེར་ཡང་འདྲ། ད་དེ་འདྲ་གི་ཐོག་ནས་ཀྱི་མཐའ་ལ་ལྷུང་སོང་བ་མང་པོ་ཅིག་གི་ཁྲིམས་ཀྱི་བཅའ་གི་ཡོད་རེད། ད་ལྟོས་འཇོག་ཟེར་ཡང་ན། སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་དགེ་སློང་འབུམ་ཕྲག་དང་ཁྲི་ཕྲག་ག་ཚོད་མང་པོ་ཡོད་ན་ཡང་། དེ་ནས་དམ་ནི་དམ་མ་དྲགས་པ་མཐའ་ལ་མ་ལྷུང་བ། ལྷུག་དྲགས་པ་མཐའ་ལ་ཡང་མ་ལྷུང་བ། དམ་ཆོས་འདུལ་བ་གིས། དེ་ནས་འཁོར་བརྒྱ་ཕྲག་དང་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ། དངོས་གནས་ཀྱི་དེ་ནས་རྩོད་པ་མཐའ་གཉིས་སྤོང་བ་གི་ལམ་ཁ་ལ་ཁྲིད་ཐུབ་ཡོད་རེད་བ། དཔེ་ཧ་ལས་པོ་འདྲ་བོ་ཅིག་རེད། ཡིན་ནའང་དགེ་སློང་དགེ་ཚུལ་དགེ་བསྙེན་གང་དང་གང་ཡིན་ན། རང་རང་སོ་སོ་གི་བསླབ་བྱ་དེ་བསླབ་ཟེར་ཡོང་བ་གི་སྐབས་ལ། ཡང་ཐོས་བསམ་འདྲ་བོ་སློབ་གཉེར་འདྲ་བོ་ཅིག་གི་དམ་ཆོས་འདུལ་བ་དེ་ག་འདྲ་ཡིན་ག་འདྲ་མིན། དེ་ནས་ལྟུང་བ་དང་པོ་སྡོམ་པ་མ་ཐོབ་པ་ཐོབ་པ་ཟེར་བའི་ཚུལ། འོ་དེ་ནས་ཐོབ་པ་དེ་ཉམས་སོང་ན། དེ་ནས་ཀྱི་སེམས་རྒྱུད་ཟད་པ་གི་ཚུལ་ལ་སོགས་པ། དེ་དག་གི་གནས་སོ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 ་མ་འདྲེས་པ་ཅིག་ཤེས་པ་གི་ཆེད་དུ་ལ། དང་པོ་ཐོས་བསམ་ཟེར་གྱི་དེ་རྩ་བ་གི་འགག་རྩ་འདྲ་བོ་ཅིག་ཐུག་དུས། དེ་ནས་ཐོས་པ་དེ། དེ་ནས་དངོས་གནས་ཀྱི་གང་ཐད་དང་པོ་འདྲ་ཅིག་དེ་འདྲ་ཅིག་ཆགས་འདུག་བ། ཐོས་པའི་རྗེས་འཇུག་སྒྲུབ་ལ་ནན་ཏན་བྱ། སྐྱེས་བུའི་རྫོང་ལས་ཚིག་ཀྱང་ཐར་བར་འགྱུར་གསུངས་པ་ནང་བཞིན་དེ་འདྲ་ཅིག་ཆགས་ཡོད་རེད། དེ་ནས་རབ་བྱུང་དང་སྔགས་པ་གཉིས་ནང་ནས་སྡེ་ཞེས་པའི་ད་སྔགས་པ་འདྲ་བོ་ཅིག་ཆགས་ཡང་ན། ད་དེ་ལ་ཡང་གསང་སྔགས་ཀྱི་དམ་ཚིག་ཟེར་ཡང་འདྲ་བོ། སྤྱི་དང་བྱེ་བྲག་ད་དེ་ལ་ཡང་རྒྱུད་སྡེ་བཞི་ཟབ་རྒྱུད་དང་གསང་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད། རྒྱུད་སྡེ་བཞི་དང་འབྲེལ་བ་གི་དེ་ནི་ཁོ་རྩ་བ་དང་ཡན་ལག་གི་དམ་ཚིག་དེ་ལ་རྨང་གཞི་གི་ཐོག་ནས་བཤད་བཞག་ན། སོ་སོ་ཐར་པ་རིགས་བསྡུས་ཀྱི་རྟག་ཏུ་སྡོམ་བཞི་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡི་སྐལ་བ་ཡོད་ཀྱི་གཞན་དུ་མིན་ཟེར་ཡང་འདྲ་བོ། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་གི་སྟེང་ལ་དེ་ཀྱི་སོ་སྡོམ། ད་དེ་ལ་སོ་སྡོམ་ལྟ་བུ་དེ་ལ་ཡང་དེ་ནས་སོ་ཐར་རིགས་ད་བདུན་ལ་སོགས་པ་དེ་དག་བྱང་ཆུབ་སེམས་དཔའ་གི་སྡོམ་པ་དང་དེ་ནས་ད་ལྟ་གི་གསང་སྔགས་ལ་སོགས་པ་གི་སྡོམ་པ་གོང་མ་རྣམས་ཀྱི་སྟེང་དུ་རུང་བ་དེ་འདྲ་སྐྱེས་ཏེ་དེ་ནས། དེའི་ནང་ནས་ཀྱང་ད་མཆོག་ཏུ་གྱུར་པ་འདྲ་བོ་ཅིག་རབ་བྱུང་རྩེ་དགེ་ནི་དགེ་སློང་ཆགས་ཏེ་ཡོད་རེད་བ། དུས་འཁོར་གྱི་ནང་ནས་གསུམ་ལས་དགེ་སློང་མཆོག་ཡིན་འདྲ་དགེ་ཚུལ་ཞེས་བྱ་དེ་དག་ལས་ཁྱིམ་ན་གནས་པ་ཐ་མའོ་གསུང་གི་ཡོད་དུས་དེ་ནི་སྤྱིར་བཏང་གི་ཟེར་ན་རབ་ཏུ་བྱུང་བ་གསང་སྔགས་པ་གསང་འདུས་རྡོ་རྗེ་འཛིན་པ་ཚང་མ་སྔགས་པ་འདྲ་བོ་ཅིག་རེད་བ་ད། དེ་ཡིན་དུས་དེ་རབ་བྱུང་དང་སྔགས་པ་ཟེར་རབ་བྱུང་དུ་སྟོན་པ་གི་སྡེ་ཟེར་ཡོང་དུས། དེ་ནས་ཡང་རབ་བྱུང་གི་ཚོགས་ཀྱི་ཡོད་དུས་དེ་ལ་ད་གོ་སྐབས་སྐྱོང་ལུགས་དེ་ཟེར་ཟེར་གི་ཡོད་རེད། ད་ཐ་སྙད་སྐད་ལུགས་ཅིག་ལ། ད་དེ་ལ་དང་། དེ་ནས་ཐ་སྙད་སྐད་ལུགས་ཅིག་ལ་ད་དེ་འདྲ་ཅིག་བཤད་ཡོད་རེད་ད། དེ་འདྲ་ཡིན་དུས་དེ་ལ་ཡང་རང་རང་སོ་སོ་ཅིག་ད་སྤངས་རྟོགས་ཡོན་ཏན་ལ་སོགས་པ་གི་ཐོག་ནས་དེ་གསང་སྔགས་ཀྱི་སྤྱོད་པ་ཟེར་དེ་ལ་ཡང་རབ་དང་རིམ་པ་དེ་འདྲ་ཅིག་ཡོད་རེད་བ། ལས་དང་པོ་པས་རྣལ་འབྱོར་པའི་སྤྱོད་པ་མི་བྱ་ཟེར་དུས་འཁོར་གྱི་འགྲེལ་པ་ནང་ནས། རྣལ་འབྱོར་པས་གྲུབ་པའི་སྤྱོད་པ་མི་བྱ། གྲུབ་པས་ཐམས་ཅད་མཁྱེན་པའི་སྤྱོད་པ་མི་བྱ་ཟེར། མི་ལ་རས་པས་སྤྱོད་པ་དུས་ཚོད་མ་འདྲེས་རྣལ་འབྱོར་འཁྱལ་པ་ཡིན་གསུངས་པ་ནང་བཞིན། ལས་དང་པོ་པ་གིས་གསང་སྔགས་པ་གི་སྤྱོད་པ་སྤྱད། དེ་ནས་རྣལ་འབྱོར་པ་གིས་གསང་སྔགས་པའི་སྤྱོད་པ་སྤྱད། གྲུབ་པས་གསང་སྔགས་ཀྱི་སྤྱོད་པ་སྤྱད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་གི་ཐད་ནས། གསང་སྔགས་ཀྱི་སྤྱོད་པ་སྤྱད། ད་སྤྱོད་པ་དེ་ལ་སྤྱིར་བཏང་གི་ཟེར་ནས་ད་ཁ་འདྲ་བོ་དེ་འདྲ་ཅིག་ཡོང་གི་ཡོད་རེད་བ། དེ་ཡོང་བ་གི་སྐབས་ལ་སྤྱིར་བཏང་གི་དེ་གང་ཟག་གཅིག་ཟེར་ན་རང་རང་སོ་སོ་རྒྱུ་ཚོགས་ཀྱི་སྟེང་ནས་ཕར་ཧ་གོ་དགོས་པ་འདྲ་བོ་ཅིག་རེད། དེ་འདྲ་རེད། དེ་ནས་ཡང་ཅིག་གསང་སྔགས་ཀྱི་རྟོགས་པ་མཆོག་རབ་འདྲ་བོ་དེ་འདྲ་ཅིག་གཉིས་སོང་ན། དེ་ལ་ཡང་ད་ཅིག་ཚན་ཁག་འདྲ་བོ་ཅིག་གཉིས་དེ་འདྲ་ཅིག་ཡོང་གི་ཡོད་ས་རེད་བ། ད་དེ་ལ་དཔེར་ན། ད་ལྟ་གི་དང་པོ་ས་སོ་ཐར་ལ་སོགས་པ་གི་སྡོམ་པ་གི་ཐོག་ནས་དེ་ནང་བྱང་ཆུབ་སེམས་དཔའི་སྡོམ་པ་རྗེས་མ་གསང་སྔགས་རྡོ་རྗེ་ཐེག་པ་གི་དེ་ནས་རྣལ་འབྱོར་ལ་ཞུགས་ནས་རྒྱ་གར་གྱི་གྲུབ་ཆེན་ནཱ་རོ་པཎ་ཆེན་ལ་སོགས་པ་ལྟ་བུ། ད་དེ་ཚོ་ལ་ཕལ་ཆེར་ཅིག་ཟེར་ན། ད་དང་པོ་དགེ་སློང་ཟེར་ན་ད་འགྲིག་བསྡད་པའི་ཚུལ་འདྲ་བོ་ཅིག་ཧ་ལམ་རེད། འདུལ་བ་ལུང་ནས་གསུངས་པ་ནང་བཞིན། རྒྱན་གྱི་རྒྱན་གྱི་དོན་ཡང་ཆོས་གཟུགས་ཅན། དོ་ཤལ་ཡང་དག་སྡོམ་ལ་ཚངས་པ་གཟུགས། དགེ་སློང་དགེ་བཟང་དེ་ཡང་བྲམ་ཟེ་ཡང་སྟེ་གསུངས་པ་ནང་བཞིན། དེ་དངོས་གནས་ཟེར་ན་རྣལ་འབྱོར་པའི་ཧེ་རུ་ཀའི་ཆ་ལུགས་ཅན་ཞིག་རེད་བ། དེ་འདྲ་རེད། ད་དེ་ཡང་ཁོ། དེ་ལ། དེ་སྲས་ངོ་བོ་རྣལ་འབྱོར་ཡིན་ནོ་ཞེས་འབུམ་ཕྲག་ལྔ་པའི་ལུང་གིས་གསལ་བར་གྲུབ། མངའ་རིས་པཎྜི་ཏ་པདྨ་དབང་རྒྱལ་གྱིས་གསུངས་པ་ནང་བཞིན། དེ་སྡོམ་པ་རྣལ་འབྱོར་གྱི་ཐོག་ནས་ཕལ་ཆེར་བཤད་བསྡད་པ་ནང་བཞིན་མ་གཏོགས་ཡང་དེ་ལ། དེ་བསླབ་པ་འབུལ་ཟེར་ཡག་གི་སྐད་ཆ་འདི་ནཱ་རོ་པཎ་ཆེན་རྣམ་ཐར་ནང་ཕལ་ཆེར་ཡོད་མ་རེད། ད་དེ་རྟོགས་པ་མཆོག་ཏུ་གྱུར་འགྲོ་དུས་དེ་ནི་ གསང་འདུས་རྡོ་རྗེ་འཛིན་པ་ཟེར་འདི་འདྲ་ཅིག་ཆགས་འགྲོ་བ་ཡིན་དུས། ཡང་དེ་སོགས་ཀྱི་གསོལ་བ་བཏབ་པ་དེ་ལ་ཕལ་ཆེར་ཆ་བཞག་ན། ལས་དང་པོ་པ་གི་ལས་སླ་བོ་ཅིག་ད་གསོལ་བ་དེ་ཚིག་རྒྱག་མ་ཐུབ་པ་འདྲ་བོ་ཅིག་རེད་དེ། དེ་ནས་ཡང་གྲུབ་པ་དང་། དེ་ནས་རྣལ་འབྱོར་པའི་རྟོགས་པ་ཚང་མ་འགྲོ་ཚར་འགྲོ་དུས། དང་པོ་དེ་ནས་ད་གསོལ་བ་དེ་ཚོ་སྔགས་ཀྱི་གསོལ་བ་ཟེར་ན་ཡང་རིམ་པ་གཉིས་པ་ལ། དེ་ནས་སེམས་སུས་འཇིག་བྱ་བ་རྣམ་པ་ཅན། ཁྱིམ་པ་སུས་འཇིག་བྱ་བ་རྣམ་པ་ཅན་དེ་གའི་ཚང་མ་སྟོབས་དང་རྫུ་འཕྲུལ་ལ་སོགས་པ་གི་ཕར་ཡང་གསོ་ཐུབ་ཡོད་རེད་བ། དེ་འདྲ་ཅིག་རེད། ད་ལྟ་སོ་སོ་བསམ་གྱིས་མི་ཁྱབ་པ་ཅིག་རེད་བ། དེ་འདྲ་རེད། ད་དེ་འདྲ་གི་ནཱ་རོ་པཎ་ཆེན་ལྟ་བུ་ཅིག་དེ་འདྲ་བསྟེན་གྱི་ཅིག་འདུག་དེ་ནས་ཡང་བོད་ཁ་བ་གངས་དེ་ནས་གངས་ཅན་གྱི་ལྗོངས་ལ་ཟེར་ན་འདྲ། ད་དེ་ཚོ་ལ་ཡང་རུ་ཁག་འདྲ་བོ་གཉིས། རབ་བྱུང་གི་རྣམ་པ་ཅན་གྱི་དེ་ནས་གསང་སྔགས་པ། རྭ་ལོ་ཙཱ་བ་ཟེར་ཡ་འདྲ་བོ། དེ་ནས་ཡང་དེ་ཟེར་ན་ད་རབ་བྱུང་ཆ་ལུགས་ཟེར་གི་མ་རེད་པས། སློབ་དཔོན་རིན་པོ་ཆེ་ལྟ་བུ། དེ་ནས་ཡང་སྔགས་པ་གི་རྣམ་པ་ཅན་མར་མེ་ཡབ་སྲས་ལ་སོགས་པ་ལྟ་བུ། དེ་དག་འདྲ་མི་འདྲ་དེ་འདྲ་མང་པོ་འདུག་བ། སོ་གཅིག་ལའང་ཞིག་ཐོབ་པ་འདྲ་བོ་ཅིག་དེ་འདྲ་ཅིག་རེད་མི་འདུག་ད་ཁོ་རང་ཚོ་གསང་འདུས་རྡོ་རྗེ་འཛིན་པ་ཟེར་དོན་དམ་པའི་དགེ་སློང་ཟེར་ཡ་འདྲ་བོ་ཅིག་ད་མང་པོ་ཅིག་ཆགས་བསྡད་ཡོད་རེད། ཇོ་བོ་ཡེ་ཤེས་གྲུབ་པ་ལས། རྡོ་ཡི་རིགས་ཀྱི་ཟེར་སྒྲ་ཅན། བཞུས་པས་ལྕགས་དང་ཟངས་དངུལ་འབྱུང་། གསེར་འགྱུར་རྩི་ཡི་དངོས་པོ་ཡིས། ཀུན་ཀྱང་གསེར་དུ་འགྱུར་བ་སྲིད། དེ་བཞིན་སེམས་ཀྱི་ཟེར་སྒྲ་གིས། རིགས་ཀྱི་སངས་རྒྱས་སྡོམ་པ་ཡང་། དཀྱིལ་འཁོར་ཆེན་པོ་འདིར་ཞུགས་ན། རྡོ་རྗེ་འཛིན་པ་ཞེས་བྱའོ་ཟེར། དེ་ནི་གསང་སྔགས་རྡོ་རྗེ་འཛིན་པའམ་གསང་སྔགས་རྡོ་རྗེ་ཐེག་པ་གི་ད་གསང་འདུས་རྡོ་རྗེ་འཛིན་པ་ཟེར་ཡ་ཅིག་ད་དེ་འདྲ་ཅིག་ཆགས་འགྲོ་ཡོད་རེད་བ། དེ་དེ་འདྲ་གི་ཐད་ཀ་ནས་ཡང་ཁྱེད་ཕན་ཚུན་མཁས་པ་ཚོ་གི་བགྲོ་གླེང་དེ་འདྲ་ཅིག་འདུལ་བ་རང་ལུགས། དོན་གཅོད་འདུལ་བ་དེ་མང་ཆེ་འདུལ་བ་མདོ་རྩ་འདྲ་བོ་ཅིག་ཆ་བཞག་ན་ཟེར་སྒྲ་སྣང་བ་གི་ལུགས་གཞིར་བཞག་ནས་གཙོ་བོ་འགྲོ་དགོས་ཀྱི་རེད་བ། དེའི་སྐབས་ལ་བཤད་ལུགས་ཅིག་ཡང་གསང་སྔགས་དང་ད་འབྲེལ་ནས་གསང་འདུས་རྡོ་རྗེ་འཛིན་པ་ཟེར་ཡོང་བའི་སྐབས་ལ་བཤད་ལུགས་ཅིག་དེའི་གང་འདྲ་ཅིག་ན་རྣམ་པ་གཉིས་དེ་འདྲ་ཅིག་ཡོང་དུས། དེ་འདུལ་བ་ཟེར་སྒྲ་སྣང་བ་གི་ལུགས་གཞིར་བཞག་འདུལ་བ་མདོ་རྩ་འདྲ་བོ་ཅིག་ད་དེ་ལ་ཡང་སོ་ཐར་ཟེར་ཡ་ད་དེ་གཞིར་བཞག་ཡོང་བ་གི་སྐབས་ལ། དེ་ནས་མངོན་པ་མཛོད་ལས་གསུངས་པ་ནང་བཞིན། ཟ་མ་མ་ནི་སྒྲ་མི་དང་། མཚན་ཉིད་མ་གཏོགས་མི་རྣམས་ལ་གསུངས། དེ་གའི་ཚང་མ་སྡོམ་པའི་ཞིང་མ་ཡིན་པ། སྡོམ་པའི་རྟེན་མ་ཡིན་པ། ཟ་མ་དང་མ་ནི་དང་སྒྲ་མི་སྙན་པ་དང་ལྷ་ལ་སོགས་པ། དེ་གའི་ཚང་མ་སྡོམ་པའི་རྟེན་མ་ཡིན་པ་གསུངས་དེ་རེད། ད་འདི་ལ་ཡང་དེ་འདྲ་གི་ཐད་ཀ་ནས་དེ་ནི་མཁས་པ་ཚོ་གི་ཕན་ཚུན་ཕར་ཚུར་དེ་བགྲོ་གླེང་ཡོང་བསྡད་པ་རེད། དོན་དག་ལ་ཅིག་བློ་རྩེ་གཏད་ས་འདྲ་དེ་ཁག་མ་གཏོགས་ཡང་ཚིག་གི་སྟེང་ནས་འགལ་བསྡད་པའི་བཟོ་འདྲ་མ་གཏོགས་བློ་རྩེ་གཏད་ས་གི་ཐོག་ནས་ཧ་ལམ་གཅིག་པ་འདྲ་བོ་ཅིག་རེད་འདུག་བ། ཤི་ཡང་སྡོམ་པ་ཡོད་དོ་ཞེས། སྣབས་སྐྱེས་བུ་དེ་ལ་ནི། སྡེ་སྣོད་རྣམ་དབྱེ་མེད་པར་ཟད་གསུངས། འཇམ་མགོན་ས་སྐྱ་པཎྜི་ཏ་གིས་གསུངས་འདུག་བ། ད་དེ་ཚོ་ཉན་ཐོས་ཀྱི་སྡོམ་པ་གཞིར་བཞག་ཟེར་ནས་འགྲོ་གི་ཡོད་རེད། དེ་བླ་མ་དྭགས་པོ་རིན་པོ་ཆེ་ལ་སོགས་པ་རེ་མང་པོ་ཅིག་གིས་ཐེག་པ་ཆེན་པོ་གི་དེ་ནི་སོ་ཐར་ཟེར་དེ་འདྲ་ཅིག་ཡོད་རེད་ཟེར། ད་ཆོ་ག་ཁ་ལག་ཟེར་གི་ཡོད་རེད་ཟེར་ན་དམིགས་བསལ་གྱི་ཆོ་ག་ཁ་ལག་གི་ཡོད་མ་རེད་ཟེར། ད་དེ་ལ་དེ་ནི་ཀུན་མཁྱེན་པདྨ་དཀར་པོས་ག་འདྲ་ཅིག་གསུང་གི་ཡོད་རེད་ཟེར་ན། དེ་ཚེ་ཀུན་སློང་སེམས་བསྐྱེད་ཀྱིས་ཟིན་ན། ཐེག་ཆེན་སོ་སོར་ཐར་ཞེས་མཁས་རྣམས་བཞེད་ཟེར། དེ་ནས་དང་པོ། ད་བསླབ་པ་འབོགས་པ་པོ་གི་མཁན་པོ་གི་རྩ་ནས་ཚུར། དགེ་འདུན་གྱི་རྩ་ནས་ཚུར་སྡོམ་པ་དེ་ཞུ་ཡོང་བ་གི་སྐབས་ལ། ཐེག་ཆེན་སེམས་བསྐྱེད་ལ་སོགས་པ་གི་རྩིས་ཟིན་འགྲོ་བའི་སྐབས་ལ། དེ་ནས་ཐེག་ཆེན་སོ་སོར་ཐར་བ་ཟེར་ཡ་གི་དེ་འདྲ་ཅིག་འཇུག་གི་ཡོད་རེད་གསུངས། ད་དེ་ཡང་ཁྱེད་ལྷ་གི་རྟེན་ཅན་དེ་འདྲ་ཅིག་ཡང་སྲིད་གི་རེད་ཟེར་ད། སྲིད་པའི་རྟེན་ཅན་དེ་འདྲ་ཅིག་ཡང་སྲིད་གི་རེད་ཟེར་ད། དེ་འདྲ་ཅིག་གསུངས་འགྲོ་དུས་བླ་མ་དྭགས་པོ་རིན་པོ་ཆེ་གིས་ད་ག་འདྲ་གསུངས་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པའི་ཚུལ་ཁྲིམས་ནི། ཟ་མ་དང་མ་ནིང་དང་ལྷ་ལ་སོགས་པ་ལ་ཡང་ཡོད་པ་དང་ཤི་འཕོས་པས་མི་གཏོང་བ་དང་། ཉམས་ན་སེམས་གསོར་རུང་བའི་ཕྱིར་གསུངས། འོ་ད་ཁོང་གིས་དེ་སྐྱེ་བ་ནས་བརྒྱུད་མར་འགྲོ་ཚེ་སོ་ཐར་དེ་དེ་ཡིན། དེ་སོ་ཐར་གི་སོ་ཐར་གོ་ཆོད་པའི་ལུགས་ཡིན་གསུངས་འདྲ་རེད། དེ་ནས་པདྨ་དཀར་པོས་ག་འདྲ་ཅིག་གསུངས་ཡོད་རེད་ཟེར་ན། འགའ་ཞིག་གིས་ལྷ་དང་སྲིད་པའི་དགེ་སློང་མི་སྲིད་པ་བསྣན་ཏེ། ལྷ་དང་སྲིད་པའི་དགེ་སློང་མི་སྲིད་པ་བསྣན་ཏེ། ཉན་ཐོས་དང་ཐུན་མོང་པའི་ལུགས་ལ་དེ་ལྟར་ཡིན་དུ་ཆུག་མོད། འོ་ཐེག་ཆེན་ཐུན་མོང་པའི་ལུགས་ལ་དེ་སྐད་སྨྲ་བ་མི་འཐད་དེ། དགེ་སློང་རྡོ་རྗེ་འཛིན་པ་སྔ་སྟོབས་ཀྱིས། དེ་ནི་འོག་མིན་གྱི་ལྷ་ཡི་ལུས་ལ་རྟེན་དེར་གྲུབ་པ་ཡོད་པ་དང་། དེ་བཞིན་དུ་འདོད་པའི་ལྷ་ཡང་འབྱོར་རོ། སྲིད་པའི་རྟེན་ཅན་ཡང་ཡོད་པར་འགྲོ་སྟེ། བཙས་ནས་རིང་པོ་མ་ལོན་པའི་སྲིད་པ་ལ་གྲོང་འཇུག་ཟེར་བ་དེའི་ཚེ། དེ་སྲིད་པའི་རྟེན་ཅན་དུ་ཅིའི་ཕྱིར་མི་འགྱུར་གསུངས། ད་དེ་འདྲ་གསུང་དགོས་རེད། སྲིད་པའི་རྟེན་ཅན་སྐྱེ་ཡ་ཡོད་ཀྱི་རེད། ལྷ་རྟེན་ཅན་སྐྱེ་ཡ་ཡོད་ཀྱི་རེད་ཟེར། ད་དེ་ཐེག་ཆེན་སོ་སོར་ཐར་པའི་སྡོམ་པ་ལ་བཤད་བསྡད་དུས་དོན་དག་ལ། སྔ་རྒོལ་ཕྱི་རྒོལ་འདྲ་བོ་ཁོ་རང་རྣམ་པ་གཉིས་ཀ་གི་ཐུགས་བསམ་ལ་ཡིན་ཡོང་དུས་བདེན་གི་མ་འགལ་བ་ཚུལ་འདྲ་བོ་རེད་བ། གཅིག་གིས་ཉན་ཐོས་ཀྱི་སོ་ཐར་གྱི་ཚུལ་ཁྲིམས་དེ་གཞིར་བཞག་ཟེར། གཅིག་གིས་ཐེག་པ་ཆེན་པོ་གི་དེ་ནི་ཁོ་སོ་ཐར་གྱི་ཚུལ་ཁྲིམས་ཟེར་ཡ་དེ་གཞིར་བཞག་ཟེར་བསྡད་དུས། དེ་ནས་ད་དེ་མི་འགག་པ་གི་རྣམ་པ་གི་སྟེང་ནས་ཤིག་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནི་ང་རང་ཚོ་གི་དཔེར་ན་རབ་བྱུང་བཙུན་པ་གི་ཆ་ལུགས་ཅན་གྱི་མར་པ་དང་མི་ལ་ཡབ་སྲས་མ་རེད། དེ་སྔགས་པ་གོས་དཀར་ཅན་གྱི་ཆ་ལུགས་ཅན་གྱི་མར་པ་དང་མི་ལ་ཡབ་སྲས་འདྲ་བོ། དེ་ནས་ཡང་གསང་སྔགས་པ་ད་ང་རང་ཚོ་རྭ་ལོ་ལ་སོགས་པ་འདྲ་བོ། དེ་འདྲ་གི་བསྟན་བཅོས་མང་པོ་ཅིག་གི་དེ་ནས་ད་རྒྱུད་ཀྱི་ནང་ནས་གཙོ་བོ་ཡང་དེ་ལ་སོ་ཁ་འདྲ་གཉིས་ཡིན་ནང་ནས་སུམ་འདུས་རྡོ་རྗེ་འཛིན་པ་ཟེར་ཡ་ཅིག་གང་ཟག་གཅིག་གི་རྒྱུད་ད་དེ་འདྲ་ཅིག་ཡང་ཐུག་ཡོད་རེད་བ། ད་དེ་འདྲ་ལ་ད་དེ་ལ་དཔེ་ཆ་བཞག་ན་སྲིད་པ་གསོ་ནུས་པ་ཟེར་ཡ་འདྲ་བོ་ང་རང་ཚོ་ཚང་མ་བཤད་ཡོད་རེད། དེ་ཚང་མ་ཡང་གསང་སྔགས་ལམ་ཞུགས་ཚེ་ཚང་མ་སྲིད་པ་གསོ་ནུས་པ་འདྲ་བ་འདྲེན་ནུས་པའི་ཁྱབ་པ་ཡོད་མ་རེད་བ། ཁྱབ་པ་ཡོད་མ་རེད། དེ་འདྲ་རེད། དེ་ནས་དེ་ལ་གྲུབ་པ་དང་རྣལ་འབྱོར་པས་གསོག་པ་ཟེར། ཨོ། ད་དེ་འདྲ་གི་ནང་ནས་དེ་ནས་གྲུབ་པ་དང་རྣལ་འབྱོར་པས་གསོག་པ་ཟེར་ཏེ། གསང་སྔགས་དེ་ལ་གསོག་པ་གཉིས་ཡོད་དུས་ཚོགས་གསོག་དང་དེ་ནས་ཁོ་གསང་བའི་གསོག་པ་ཟེར། གསང་བའི་གསོག་པ་དེ་ཚོ་མང་ཆེ་བ་སྟོབས་མེད་པ། དེ་ནས་རྫུ་འཕྲུལ་མེད་པ། དེ་ཚོ་གི་ཀྱི་གསང་སྔགས་ཀྱི་གསོག་པ་འདྲ་བོ་བཙུན་པོ་གི་རྣམ་པར་གྱི་རིགས་སོང་ན་ཁྱིམ་པ་སུན་འབྱིན་འདྲ་བོ་ཅིག་མ་གཏོགས་ཡང་བདེན་གྱི་རླབས་ཆེན་པོ་ཅིག་ཡོང་ཐུབ་ཡོད་མ་རེད་བ། བདེན་གྱི་རླབས་ཆེན་པོ་ཅིག་ཡོང་ཐུབ་ཡོད་མ་རེད། ཨོ་ད་དེ་འདྲ་གི་རྒྱུ་མཚན་གྱིས་དེ་ནས་གསང་བའི་གསོག་པ་ཟེར། དེ་ཚོགས་ཀྱི་གསོག་པ་ལྟ་བུ་དེ་ལ་ཕས་ཀྱི་རྒོལ་བ་ཐམས་ཅད་ཟིལ་གྱིས་གནོན་ཐུབ་པ་སེང་གེ་ལྟ་བུའི་གསོག་པ་ཟེར། དེ་ནས་དེ་འདྲ་ཅིག་གི་སྟེང་ནས་དེ་ནས་གང་ལ་ཡང་དེ་ནས་ཁྱིམ་པ་སུན་འབྱིན་གྱི་ལས་འདྲ་བོ་ཅིག་ཡང་རིག་མ་ཐུབ་པ་ཚང་མ་གཞན་སྣང་དབང་དུ་བསྡུ། དེ་ནས་རང་སྣང་དབང་དུ་བསྡུ། གཞན་སྣང་ཟིལ་གྱིས་གནོན་ཟེར་ཡ་འདྲ་བོ་གི་དེ་ནས་བསམ་གྱིས་མི་ཁྱབ་པ་ད་དེ་འདྲ་ཅིག་ཡོང་ཐུབ་ཡོད་རེད་བ། ད་དེ་འདྲ་ཅིག་ཡིན་དུས་དེ་ནས་དེའི་ནང་ནས་ཀྱང་དང་པོ་ལས་དང་པོ་པ་གི་དེ་ནས་གསང་སྔགས་པ་ལྟ་བུ་དེ་ལ་ཧ་ཅང་གི་དེ་དང་མངོན་གསལ་དོད་པོ་གི་སྟེང་ནས་དེ་ནས་གསོག་པ་ག་ཚད་ནས་བྱེད་དགོས་པ། དེ་ཡང་གསང་བ་འདུས་པའི་རྒྱུད་ལས་སེམས་ནི་ཉན་ཐོས་གསོག་པ་ཅན། ནང་དུ་འདུས་པ་ལ་རབ་དགའ་གསུངས་པ་ནང་བཞིན་གྱི་དེ་ནས་ཁོ་ད་གསོག་པ་ཞི་ཞིང་དུལ་བ་འདྲ་བོ་ཅིག་དེ་ང་རང་ཚོ་གི་སློབ་དཔོན་རིན་པོ་ཆེ་གིས་ཅིག་གསུངས་འདུག་བ། ལྟ་བ་ནམ་མཁའ་བས་ཀྱང་མཐོ། ལས་རྒྱུ་འབྲས་བག་སེལ་བས་ཀྱང་ཤེས། ང་བླ་མ་པདྨ་འབྱུང་གནས་ཡིན། ཁྱོད་ལྟ་བ་ཡས་འབེབས་ཀྱི་གདམས་ངག་འདུག་གསུང་གི་འདུག་བ། དེ་གསུངས་པ་ནང་བཞིན་གྱི་དངོས་གནས་ཀྱི་ལས་དང་པོ་པ་གི་སྟེང་དུ་ཀོ། སྦས་པའི་གསོག་པ་ཅན་གྱི་དེ་གསང་སྔགས་པ་དེ་ཚོ་ག་གསོག་པ་ལྟ་བུ་དེ་ཧ་ཅང་གི་དེ་རྩལ་དུ་གཏོང་དགོས་པ་འདྲ་བོ་ཅིག་དེ་ཡང་སྦས་པའི་གསོག་པ་དང་གསོག་པ་ཞིབ་པོ་ལ་ཧ་ཅང་གི་རྩལ་དུ་གཏོང་དགོས་པ་འདྲ་བོ་ཅིག་དེ་གྲུབ་པ་དང་ཐམས་ཅད་མཁྱེན་པ་འདྲ་བོ་ཅིག་རེད་སོང་དེ་ཀོ་ཚད་གཞི་ལ་བརྒལ་ཚར་བ་འདྲ་བོ་འདུག་དེ་སུ་དང་སུ་ཡིན་ན་ད་ཁས་མ་བླངས་རུང་རུང་འདྲ་བོ་རེད་བ། ཁས་མ་བླངས་རུང་རུང་འདྲ་བོ་ཅིག་རེད། དཔེར་ན་མར་མི་ཡབ་སྲས་འདྲ་བོ་དང་དེ་ནས་རྭ་ལོ་དང་རྒ་ལོ་དཔེ་དེ་ག་ནང་བཞིན་གྱི་སློབ་དཔོན་རིན་པོ་ཆེ་ལ་སོགས་པ་ལྟ་བུ་ཁས་མ་བླངས་རུང་རུང་འདྲ་བོ་ཚེ་གང་འདྲ་བོ་རེད་ཚར་བ་རེད་བ། དེ་འདྲ་རེད་མ་གཏོགས་དང་པོ་དེ་ནི་གསང་སྔགས་ཀྱི་གསོག་པ་ལ་ཞུགས་མཁན་ད་དེ་དག་ཡིན་ན་ཁོ་དེ་ནི་ལས་དང་པོ་པ་གི་གནས་སྐབས་ལ་སྦས་པའི་གསོག་པ་རྩལ་དུ་བཏང་ནས་དེ་དང་འདྲ་ཅིག་གི་སྟེང་ནས། ད་དེ་ལ་ཁོ་གསང་སྔགས་ཀྱི་དམ་ཚིག་ས་ཡ་འབུམ་སྡེ་ཟེར་མང་པོ་ཅིག་བཤད་ཡོད་རེད་བ། ད་ཐུན་མོང་ལ་གསང་སྔགས་བླ་མེད་ད་ཟབ་རྒྱུད་སྲོག་རྒྱུད་རྣལ་འབྱོར་རྒྱུད་ལ་སོགས་པ་དེ་ཡི་ཚང་མ་ལ་དམ་ཚིག་གི་རྣམ་གཞག་མི་འདྲ་བ་ཚན་ཁག་རེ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 ། དེ་ནས་བླ་མེད་རྒྱུད་ལྟ་བུ་ཅིག་ལ་ཡིན་ན་ཡང་རིགས་ལྔ་གི་དམ་ཚིག་ཁག་སོ་སོ། དུས་འཁོར་ལྟ་བུ་ལྟ་ནང་ནས་གསུངས་པ་ནང་བཞིན་གྱི་ཡང་དམ་ཚིག་ཁག་ལྷག་27ལ་སོགས་པ་མང་པོ་ཅིག་གསུངས་ཡ་ཡོད་རེད་བ། ད་དེའི་ནང་ནས་རྩ་བའི་གཙོ་བོ་འདྲ་ཅིག་ཏུ་དེ་ནས་གསང་སྔགས་ཀྱི་རྩ་བའི་ལྟུང་བ་14ཟེར་ཡ་ལ་སོགས་པ་རེད། དེ་དེ་གི་ལ་ཡང་དོ་སྣང་འདྲ་བོ་ཅིག་མ་བཟུང་ན་ཡང་གསང་སྔགས་པ་ཟེར་ན་ཡང་ཏག་ཏག་བསྡད་ཡོད་མ་རེད་བ། དེ་ནས་ང་རང་ཚོ་ཅིག་དགེ་ཚུལ་སློང་ལ་སོགས་པ་གིས་སྤང་བླང་གི་གནས་ལ་ཐུགས་བསམ་མ་བཞེས་ན་དེ་དགེ་ཚུལ་སློང་ཟེར་ཡ་དེ་ཕལ་ཆེར་ལམ་དུ་ལམ་མ་ཐོབ་པ་འདྲ་བོ་ཅིག་ཆགས་ཡོད་རེད་བ། ད་དེ་འདྲ་གི་སྟེང་ནས་དང་པོ་གང་ལ་གང་འཚམ་གི་སྟེང་ནས་དེ་ནས་བསྲུང་མཚམས་དེ་གི་ཡག་པོ་མ་རེད་ཤེས་རོགས་ད། དེ་ནས་གཉིས་པ་གི་སྟེང་ནས་ཀུན་སྤྱོད་ཡག་པོ་མ་རེད་གང་ལ་གང་འཚམ་གི་སྟེང་ནས་བྱས་ད་བཟོ་རོགས་ད། རྐྱང་གཅིག་གི་ནོར་འཁྲུལ་ཉོན་མོངས་པ་དང་མི་ཤེས་པ་དང་བག་མེད་པ་དང་མ་གུས་པ་ལ་སོགས་པ་གི་དབང་གིས་ཡོང་གི་ཡོད་རེད་བ། ཡིན་ནའང་སྐབས་སོ་སོ་ལ་དེ་ནས་ཕྱི་སོ་དང་ནང་སོ་ཟེར་གསང་བ་སྔགས་ཀྱི་སྲིད་བྱུས་ཟེར་ལུགས་ཀྱི་ཐོག་ལ་འབད། ད་དེ་འདྲ་གི་སྟེང་ནས་ཀྱི་ཡག་པོ་ཡང་ཡང་འོ་རོགས་ད། ད་དེ་འདྲ་ཀྱི་ཟེར་ཡོང་བ་གི་སྐབས་ལ། དེ་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ལ་འཚེ་བ་མི་དགའ་བ་མི་འདུག་པ། མཚན་གྱི་གདན་ནས་བ་ད་ག་སུ་དགོས་རེད་དེ་ནི་ཁོ་དེ་འདྲ་གི་ཅིག་ཁྲིད་བསྡད་མཁན་འདྲ་བོ་ཅིག་ཡོད་རེད་བ། དེ་དེ་ཚོ་ཕར་བདུད་ཀྱི་ཁ་ཅན་ཡིན་ཟེར་འདྲ་བོ་ཅིག་ཡོང་གི་ཡོད་རེད། དེ་ད་མདོར་བསྡུས་རེད། དུས་ཚོད་ཞེ་དྲག་ཡོད་མ་རེད། དེ་རེད་དང་པོ། དེ་རིམ་པ་གཉིས་པ་འདྲ་བོ་ཅིག་གི་སྟེང་ནས་ཆ་བཞག་ན། དེ་ནས་རབ་བྱུང་བཙུན་པའི་སྡེ་ཟེར་ན་འདྲ་གོ་སྐབས་བྱུང་སྟེ་ཕན་ཚུན་ཧ་ཅང་གི་མཐུན་ལམ་ཟེར་ཡ་དེ་དཔེ་གནད་འགག་ཆེན་པོ་མཐུན་སྒྲིལ། དེ་ང་རང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་གདན་དྲངས་དགོས་རྒྱུ་མཚན་ཡང་དེ་ལ་ཐུག་འདུག་བ། ཉན་ཐོས་ཀྱི་དམ་ཆོས་འདུལ་བ་ལ་སོགས་པ་ལ་ལག་ལེན་བསྟར་ཚུལ་དེ་གའི་ཡང་གསང་སྔགས་རྡོ་རྗེ་ཐེག་པ་དེ་གའི་ཚང་མ་ལ་ཆོས་ལུགས་དང་ཆོས་ལུགས་ཀྱི་སྔགས་ལུགས་རྐྱང་རྐྱང་མ་གཏོགས་མ་ལབ་པ་བྱས། དེ་ནས་དེ་འདྲ་གི་སྟེང་ནས་སུན་འབྱིན་ཡང་གསང་སྔགས་པ་ལ་བྱུང་མཁན་དེ་སོགས་ཀྱིས་ཉན་ཐོས་ཟིན་པས་སོགས་པའི་སངས་མི་རྒྱ། ཕོ་རོག་རྡོ་རྗེ་འབྲུག་གི་སངས་མི་ཆོག་ག་གེ་ཕན་ཐོགས་ཡོད་མ་རེད་ཟེར་ནས་ཚེ་རྡོ་རྗེ་ཟེར་ནས། དེ་ཁོ་རང་ཚོ་མི་འཆམ་པ་ཏག་ཏག་ཡོང་བའི་སྐབས་ལ་ལྷ་བླ་མ་ཁུ་དབོན་ལ་སོགས་པ་རེད་དེ་དག་རྣམས་ཀྱིས་ཇོ་བོ་རྗེ་བོད་གདན་འདྲེན་དགོས་པའི་རྒྱུ་མཚན་དེར་ཐུག་འདུག་བ། དེའི་གནད་འགག་ལ་ཐུག་སོང་ཡོང་དུས་ཕན་ཚུན་མཐུན་ལམ་དཔེ་མ་སྲིད་པ་གི་བྱས་ད་ཡག་པོ་ཟེར་ནས། དཔེ་ཆ་བཞག་ན་མཁས་པས་གྲུབ་པ་མི་བསྔགས་ཀྱི། གྲུབ་པས་མཁས་པ་མི་བསྔགས་པ། གཏན་ཕན་པ་ལས་གསུངས་པ། སྐྱེས་བུ་དམ་པ་ཞེས་ཀྱང་བྱ་གསུངས་པ་ནང་བཞིན། དེ་ནི་གསང་སྔགས་པ་གི་ད་ལྟ་གི་ང་རང་ཚོ་སོ་ཐར་གི་དམ་ཆོས་ཀྱི་འདུལ་བ་གི་རྨང་གཞི་ཟིན་མཁན་རྣམས་ལ་ཁྱད་གསོད་མི་བྱེད། སོ་ཐར་གི་འདུལ་བ་གི་དམ་ཆོས་རྨང་གཞི་ཟིན་མཁན་རྣམས་ཀྱིས་གསང་སྔགས་པར་བྱས་ད་ལོག་པ་བཏང་ནས་དེ་འདྲ་བ་མི་བྱེད་པ་དེ་ནི་ཧ་ཅང་གི་བས་ཕན་ཚུན་མཐུན་ལམ་ཡག་པོ་བྱེད། ཕུན་སུམ་ཚོགས་པ་བྱེད། ད་དེ་ལ་ཡང་འབྲེལ་དུ་མི་འབྲེལ་ཉེ་དུ་ལེན་ཟེར་ཡ་དེ་དེ་ཡང་ཕར་ཚུར་ལ་དེ་ནི་གོ་ལྷག་བསམ་རྣམ་དག་གི་སྟེང་ནས་གོ་དེ་ནི་གོ་ཡར་རྒྱས་གཏོང་དར་སྤེལ་གཏོང་སྐྱོན་འཇུག་ཟེར་དེ་དེ་ཆོག་གི་རེད་པ། དེ་ཡར་རྒྱས་འགྲོ་བའི་ཆེད་དུ་རེད་མ་གཏོགས་གཞན་མ་རེད། དེ་འདྲ་གི་སྟེང་ནས་མཐུན་ལམ་ཡག་པོ་ཅིག་ཡོང་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད། འོ་ད་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བོད་གདན་དྲངས་དགོས་རྒྱུ་མཚན་ཡང་རྩ་བ་དེ་ཐུག་ལ། དེ་ལ་ཡང་ལོ་རྒྱུས་ཀྱི་ནང་ནས་བཤད་ལུགས་འདྲ་གཉིས་ཡོང་གི་འདུག་བ་འདུག་དེ་ནས་དཔེར་ན་འབྲོམ་སྟོན་རིན་པོ་ཆེ་འདྲ་ནི་བསྟན་པ་སྤྱི་རང་དགོངས་སོང་བ་རེད། འབྲོམ་སྟོན་པ་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དོ་ཧ་རྡོ་རྗེ་མགོ་གསུངས་ཡོང་བའི་སྐབས་ལ་བླ་མ་རིན་པོ་ཆེ་དེ་འདྲ་གསུངས་མི་དགོས། ང་ཚོ་བོད་ནས་དེ་འདྲ་གི་ཁྱེད་ལ་ལ་ཤེས་ཐིག་གོ་ཅི་དེ་ནི་ཆར་ཆོར་ཅི་ཡག་པ་རེད་མ་སོང་། ཁྱེད་ཀྱི་བསྟན་པ་སྤྱི་ཞབས་ལ་ཕན་ནི་ཆོས་རེད་གསུངས་རོགས་ཟེར་ཡ་འདྲ་དེ་འདྲ་ཟེར་ནས་ཁོང་གིས་གསུངས་ཡོད་རེད། ཡིན་ནའང་མི་ལ་རས་པ་གི་ལོ་རྒྱུས་ཁ་ཤས་ཤིག་གི་ཨ་ཁ་འདྲེ་མི་འདུག་བོད་ཀྱི་སྙན་འདྲེ་ཞོག་ཇོ་བོ་རྗེ་ལ་གསུང་ཧ་གསུང་བཅུག་མི་འདུག་མ་གཏོགས་བོད་གྲུབ་ཐོབ་ཀྱི་ཁེངས་འགྲོ་རེད། ཨ་ཧ་བོད་གསང་སྔགས་ཀྱི་ཆོག་མི་འདུག་ཟེར་ཡང་སྐད་བཤད་འདུག་ད་ཁོ་གཉིས་འགལ་དེ་འདུག་བ་དངོས་གཞི་ནི། དོན་དག་ལ་ནི་འགལ་མི་འདུག་ཅི་རེད་ཟེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤར་གསུང་སྔགས་ཀྱི་དེ་ནི་ཁོ་ཆོས་གསུང་བཅུག་ནི་བོད་གྲུབ་ཐོབ་ཁེངས་འགྲོ་རེད་ཟེར་ཏེ་གང་ཟག་སྒེར་པ་ལ་ཐུགས་བསམ་བཞེས་འགྲོ་གི་འདུག་བ། གང་ཟག་སྒེར་པ་ལ་ཐུགས་བསམ་བཞེས་འགྲོ་གི་འདུག་དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལྟ་བུ་གིས་བསྟན་པ་སྤྱི་ཞབས་ལ་ཐུགས་བསམ་བཞེས་སོང་དུས་དོན་དག་གི་སྟེང་ནས་དངོས་གནས་དྲང་གནས་ཀྱི་ཁོ་གཉིས་ཀ་བསམ་གྱིས་མི་ཁྱབ་པ་ཧ་ལས་པོ་ཡག་པོ་རེད་འདུག་བ། དེ་འདྲ་གི་ཐོག་ནས་རབ་བྱུང་བཙུན་པ་དེ་ལ་གོ་སྐབས་སྐྱོང་ནོ་གི་དེ། དེ་ནས་ཕན་ཚུན་གྱི་དག་སྣང་ཡོང་དགོས་ཀྱི་མཐུན་སྒྲིལ་ཡོང་དགོས་ཀྱི་ལྟ་བུ་དེ་འདྲ་གི་ཐོག་ནས་གནད་འགག་ཅིག་རེད་འདུག་མ་གཏོགས་པ་དེའི་བར་དུ་ན་ལ་ལྟ་ལོག་རྟོག་ཟིག་ཟེར་གྱི་མི་འདུག་ཆོས་ལ་ཁོ་གདོང་ཞོག་ཟེར་བསྡད་མཁན་ནང་ཞོག་ནི་སྐྲག་སྐྲག་གི་ཤེས་ཡིན་ན། དེ་ནི་དངོས་གནས་བསྟན་པ་ལ་ཁོ་སེམས་ཁ་དུ་དམ་ཚིག་བཟོ་འགྲོ་གི་འདུག་བ་དང་དམ་ཚིག་ཤོར་འགྲོ་བ་དེ་འདྲ་བཟོ་བསྡད་ཀྱི་འདུག་བ། དེ་རིམ་པ་གཉིས་པ་འདྲ་རེད། ད་མང་པོ་བཤད་པ་དེ་ཚོ་མི་འདུག་བ། སྐད་རྒྱག་སོང་ཨང་། འོ་དེ་རེད། དེ་གསུམ་པ་འདྲ་ཅིག་ཆ་བཞག་ན་དེ་ནི། ད་ང་རང་ཚོ་རབ་བྱུང་གི་ཀུན་སྤྱོད་ཡག་པོ་དེ་རེད། ད་དེ་རིང་ཁ་སང་གི་རབ་བྱུང་གི་སྡེ་ཁག་དེ་ཇེ་ཉུང་ནས་ཇེ་ཉུང་འགྲོ་ཡོད་རེད་ད། ཕྱི་ནང་རྐྱེན་མང་པོ་ཅིག་བརྟེན་ནས་ཇེ་ཉུང་ནས་ཇེ་ཉུང་འགྲོ་གི་ཡོད་རེད། ད་ཇེ་ཉུང་ནས་ཇེ་ཉུང་ལོ་རེ་ནས་ལོ་རེ་འགྲོ་ཡོད་རེད། མང་པོ་ཅིག་གི་ཚོགས་པ་ཟིན་འགྲོ་དུས། མ་འོངས་པར་དེ་ལོ་50་ཙམ་གྱི་མཚམས་ནས་རྒྱ་ནག་གི་དགོན་པ་ནང་ལ་དེ་ནས་འགྲོ་སྐབས་ལ་སྤོས་འདྲ་ཕུལ་ཏེ་ལྷག་མ་གཏོགས་གལ་མི་དགེ་འདུན་ཟེར་ཡ་ཚུལ་དེ་མང་པོ་ཅིག་གང་མཐོང་ཡང་མེད་པ་ཡིན་ས་རེད་བ། ཨ་ཁེ་ར་ལས་སུ་མ་སོང་སྟེ་འོ་ད་དེ་བཟང་རེ་ཆགས་འགྲོ་ཡོད་ཟེར་བ་དུས་དེ་དངོས་གནས་ཁེ་དེ་ནི་གོ་ད་དེ་དགེ་འདུན་གྱི་གཞན་འདྲ་དེ་ཆེས་ཚང་བསྟན་པའི་གཞི་མ་དགེ་འདུན་ཉམས་འགྲོ་དུས་འགྲིག་གི་མི་འདུག་ད་དེ་ཇེ་ཉུང་ནས་ཇེ་ཉུང་རེད་ནས་གཏོང་མི་འགྲོ་བ་གི་ཐབས་ལམ་ག་འདྲ་དགོས་འདུག་དེ་རྣམ་པ་ཚོ་གི་དུས་རྒྱུན་ཐུགས་བསམ་བཞེས་དགོས་ཀྱི་ཧ་ཅང་གི་གལ་ཆེན་པོ། ད་དེ་འདྲ་རེད་འདུག་ད་གྲྭ་ས་ཆེ་ཁག་གི་ད་དྲག་རེད། ག་ས་གང་ནས་གོ་དེ་ནི་ཟ་ཆོག་ཆོག་འཐུང་ཆོག་ཆོག་ཟེར་ཡ་འདྲ་མི་འདུག་ད་ཁོ་ཚ་ལུང་སོང་བ་མང་པོ་སླེབས་ཡོང་གི་རེད་བ། དང་པོ་གཞིས་ཁོངས་ཁག་ནས་རིམ་པས་དེ་ནི་ཁོ་གྲྭ་གསར་བ་དེ་འདྲ་ཡར་གསོ་སྐྱོང་ཟེར་ཡོང་སྐབས་ལ་ཇེ་ཉུང་ནས་ཇེ་ཉུང་འགྲོ་བའི་སྐབས་ལ་དེ་རྩ་བ་བཀོག་ཚར་བ་གི་ཡལ་ག་ནང་བཞིན་དུ་དེ་སུ་ཡོང་ནས་དགེ་འདུན་རྩ་མེད་འགྲོ་ཉེན་ཁ་ཡོད་རེད་བ། ད་དེ་གས་ལ་ང་རང་ཚོ་དུས་རྒྱུན་དུ་ཅིག་ཐུགས་བསམ་བཞེས་དགོས་ཀྱི་འདུག་ད་དེ་ལ་རང་རང་སོ་སོ་བསམ་བློ་གཏོང་ནས་སྐྱེས་ནས་རང་རང་སོ་སོ་ཀུན་སྤྱོད་དེ་ཚོ་ཁོ་གཙང་མ་དག་པའི་ཡར་རྒྱས་ཡོང་དགོས་པ་དེ་གནད་འགག་ཆེན་པོ། མི་གི་ཕར་སྐྱོང་བཅུག་ན་འགྱོ་ཡ་མེད་པ། དེ་ནས་གཉིས་ལ། དེ་ནས་ཁོ་དགེ་འདུན་ནང་ཕར་ཚུར་ལ་དེ་ནས་མཐུན་ལམ། དེ་ནས་གསུམ་པ་གི་ཐོག་ནས། ཇི་སྲིད་ཀྱི་བར་དུ་ལ་ཇི་སྲིད་ཀྱི་བར་དུ་ལ། ད་དངོས་གནས་ཀོ་རེ་ཚ་དེ་ནི་ཁོ། རྫས་ས་གི་ཆེད་ད་སོ་སོ་གི་གྲྭ་རྒན་ཡིན་ན་འཛམ་བུ་གླིང་ལ་དེ་ཁོ་གནས་ལུགས་རྒྱུ་མཚན་དེ་འདྲ་གི་སྟེང་ནས་ཁོ་ཡིན་པ་དེ་ལ་ཡིན་མ་ཡིན་པ་ལ་མ་ཡིན་ཟེར་རྒྱུ་མཚན་དེ་ཚོ་ལབ་ཐུབ་དགོས་ཀྱི་འདུག་མ་གཏོགས་ཀོ་རེ་ཚ་ཡང་བྱས་ད་ཏོག་ཙི་ལྟ་ལོག་ཟེར་ཡང་འདྲ་ཆོས་ལ་སྡང་ཤུགས་ཆེན་པོ་ཅིག་འདུག་བ་ཁ་ཤས་ཀྱི་ཡོད་རེད་བ། ལ་ཡ་ཅི་ཉིན་ཟེར་ཡོང་སྐབས་ཀོ་རེ་རྒྱུ་མཚན་ལྡན་པ་གི་གསང་འཇོན་པོ་ལ་ས་ལ་ས་ཕ་ཅིག་ལབ་ཐུབ་དགོས་ཀྱི་འདུག་བ་ད། འོ་ད་དེ་འདྲ་གི་ཅིག་དོན་ཚན་རྣམ་པ་གསུམ་འདྲ་ཅིག་གི་སྟེང་ནས་དེ་མ་འོངས་པ་ལ་ཁོ་དེ་ནི། དགེ་འདུན་རྩ་བརླག་མི་འགྲོ་ལེ། དགེ་འདུན་རྩ་སྟོང་མི་འགྲོ་ལེ། དགོན་པ་གི་སྡེ་སྟོང་མི་འགྲོ་ལེ། རབ་བྱུང་མིག་གིས་རིག་རྒྱུ་མེད་ལེ་རིག་མི་འགྲོ་བ་ཐབས་ཤེས་ག་འདྲ་དགོས་ཀྱི་འདུག་འོ་ད་དེ་དོན་ཚན་རེད། ད་གསུམ་པ་དེ་རེད། དེ་གི་སོགས་གསུམ་ལ་དེ་ཐུགས་བསམ་ཡག་པོ་ཅིག་བཞེས་འོང་དུས་དེ་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་དེ་དངོས་གནས་ཀྱི་ཅིག་ད་རིག་ཡ་ཅུང་ཟད་ལྷག་འདུག་བ། དེ་མིན་ན་ཕལ་ཆེར་རིག་ཡ་ཟིག་ཚབ་བཟང་འགྲོ་ཅིག་སྐྱེས་ཟེར་ན་དེ་ཉེན་ཁ་འདུག་བ། ཕྱི་གི་རྐྱེན་ནང་གི་རྐྱེན། དེ་ནས་སོ་སོ་གི་འཁྲུག་ཆ་རྣམ་གཡེང་མང་རྒྱུ། འོ་ད་ས་ནོ་བ་སང་གི་སྟེང་ནས་དངོས་གནས་དཔེ་དཀའ་ལས་ཁག་པོ་ཅིག་གི་མཚམས་སླེབས་ཤག་ད་འདི་འདྲ་ཅིག་གི་སྐབས་ཅིག་བསྟན་པར་ཅིག་ཕན་ན་སང་ཁོང་རྣམ་པ་གི་དབུ་འཛིན་ནི། ཅེས་ད་ལྷག་བསམ་ཟེར་ནས་ཟ་བ་ཟེར་ཡོང་རྒྱུ་དེ་ཚོ་ལ་དུ། རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་དགོས་པ་ཅིག་རེད་འདུག་བ། ང་ནི་དགའ་བོ་བཟང་ཁྱེད་རྣམ་པ་ཚང་མ་ད་འདི་ན་ཡོད་པ་ཚང་མར་ཐུགས་རྗེ་ཆེ། འོ་ཡ་ད།